ད་ཡང་ཁ་རྩང་མཚམས་ནས་ཀྱི་ད་མར་ཆེན་ཆོག་ཟོག་ལོག་རེད་ཡ། དེ་ནས་ད་སྤྱིར་བཏང་གི་དེ་རིང་གི་དུས་ཚོད་མིན་ན་མེད་གི། དེ་ནས་མ་གཞི་འདི་གི་བསླབ་བྱ་དེ་མགོ་ནས་མར་ཚིག་ཆ་ཚང་མ་སྐྱེ་ར་སོང་ཚིག་གི་ཧ་ལས་པ་གལ་ཆེན་པོ་རེད་ད། དེ་ནས་ང་ཆ་ཡང་དུས་ཚོད་གི་མེད་གི། འདི་ནང་ནས་ད་གལ་ཆེ་གི་ཆེ་གི་བསམ་གྱི་ཆ་ག་མར་ནང་ནས་ཅིག་ས་སེ་འདྲ་ཟིག་སོང་ན། དེ་ནི་ད་ནི་གཞུང་ཚིག་མང་དུ་བཟུང་སྟེ་བསྐྱར་ན་ཡང་། དོན་ལ་མི་སེམས་རིམ་གྲོའི་ཆོག་ལོག་དང་། ནེ་ཙོའི་འདོན་པ་ལྟ་བུ་བརྒྱ་ཚར་གྱིས། བརྗོད་བྱའི་གནད་ལ་སྒྲོ་འདོགས་མི་ཆོད་པས། དོན་ལ་བརྟག་དཔྱད་ཞིབ་མོ་གྱིས་ཤིག་ཨང་། ད་འདི་སློབ་སྦྱོང་གི་གནས་སྐབས་དཔེ་ཀློག་བྱེད་སྟངས་དག་གསུང་དགོས་ནི་རེད། དཔེ་ཀློག་བྱེད་སྟངས། གཅིག་ཁ་རྩང་གི་ཆེ་གི་གཅིག་གིས་ད་དགོན་སྡེའི་སློབ་གསོ་གི་ཁྲོད་དུ་ང་ཅག་གི་སྲོལ་རྒྱུན་གྱི་ད་གནའ་བོའི་སློབ་སྦྱོང་བྱེད་ཚུལ་ལྟར། ཚིག་དེ་བློ་འཛིན་ནི་ད་གཞུང་དགོས་རྒྱུ་དགོས་རྒྱུ་དེ་བློ་འཛིན་ནི་འཇོག་རྒྱུ་དེ་ཧ་ལས་པ་གལ་ཆེན་པོ་ཡིན་གསུང་གོ་གི། ད་ཁ་རྩང་གི་ཅིག་ཞུ་ཚར་ནི་རེད་ད། དེ་ནས་ད་དཔེ་ཀློག་རེད། ད་དཔེ་ཀློག་ལྟ་བུ་ཟིན་ཁ་ཡིན་ན་ང་ཆོའི་སློབ་གཉེར་བ་ཟིག་ག་མཚོན་ན་མྱི་ཚེ་གི་ནང་གི་སློབ་སྦྱོང་གི་ནང་གི་ཆ་ཤས་གཙོ་བོ་ཟིག་རེད། དཔེ་ཀློག་ཟེར་རྒྱུ་དེ། དེ་གི་ད་སློབ་གཉེར་བ་སློབ་གཉེར་བ་ཟེར་རྒྱུ་གི་ཆེས་སྐབས་འདི་ནས་ད་གཙོ་བོ་ད་ལོ་ཆུང་ངུའི་གནས་སྐབས་ཀྱི་སློབ་གཉེར་བ་བྱེད་ཀྱི་ཡོད་རེད་མ་གཏོགས། མ་གཞི་ནས་སློབ་སྦྱོང་ཟེར་རྒྱུ་དེ་དངོས་གནས་དྲང་གནས་ཀྱི་ཤེས་རབ་ལ་དགའ་མཁན་གྱི་མྱི་ཟིག་ཡིན་ན་དེ་མྱི་ཚེ་གང་གི་ནང་གི་འཚོ་བ་གི་གྲུབ་ཆ་ཟིག་རེད་མ་གཏོགས། འཛིན་གྲྭ་ཟིག་ད་དུས་ཚོད་ཀྱི་རྫོགས་འགྱོ་རྒྱུ་ཟིག་མ་རེད་ཟེར། དེང་སང་གི་ཟེར་ལུགས་ཚིག་གི་ཚེ་གང་སློབ་གསོ་ཟེར་ནི་རེད། ཚེ་གང་སློབ་གསོ་གི་ལམ་ལུགས་འདི་ནུབ་ཕྱོགས་ནས་ཤུགས་ཆེན་དར་གི་ཡོད། དེ་སྤེལ་དགོས་ཟེར་ནི་ད་རྒྱ་ནག་ལྟ་བུ་ཟིག་ན་སློབ་གསོ་གི་སྐོར་གི་མཁས་པ་ཐམས་ཅད་གི་དེ་འབོད་སྐུལ་རེ་དགོས་ནི་རེད། ད་སྤེལ་དགོས་ཟེར་ནི་ཚེ་གང་སློབ་གསོ་འདི་ལྟ་བ་ཟིག་རེད། ལྟ་བ་དེ་ཆགས་དགོས་གི་ཟེར་ནི་རེད། སློབ་གྲྭ་ཆེན་མོ་མཐར་ཕྱིན་གྱི་རབ་འབྱམས་པའི་ལག་ཁྱེར་བླངས་བཞག་གི་ཟེར་དུས་ཤེས་བྱ་མཐའ་དག་སྒྲོ་འདོགས་ཆོད་ཆགས་ནས་ཚིག་ག་ཡིན་འདུག་འདུག་མི་ཉན་གི་ཟེར། མ་ཤི་བར་དུ་སློབ་སྦྱོང་ཡེད་དགོས་གི་ཟེར་ནི་དེ་རིགས་བཤད་གི་ཡོད་ནི་རེད། དེའི་མི་ཚད་ང་ཆོའི་བོད་གི་ཡང་གནའ་བོའི་མཁས་པ་ས་སྐྱ་པཎ་ཆེན་གི་རིག་པ་ནང་བར་འཆི་ཡང་བསླབ་ཟེར་ནི་རེད། སང་ཉིན་ཤི་རྒྱུ་ཡིན་རུང་དེ་རིང་སློབ་སྦྱོང་ཡེད་དགོས་ཟེར་ནི་རེད། འདི་དེང་སང་གི་ཟེར་ལུགས་ཡིན་ན་ཚེ་གང་སློབ་གསོ་གི་ལྟ་བ་རེད། འདི་གི་ལྟ་བ་དག་གནའ་བོའི་དུས་ནས་ང་ཆ་བོད་རང་ཡོད་པ་ཟིག་རེད། ཡོད་པ་དེ་ད་ང་ཚོས་ཡང་བསྐྱར་དུ་དེའི་སྙིང་སྟོབས་དེ་སི་ར་རྒྱུན་བཟུང་ནི། ད་ཆི་ཟིག་དགོས་ནི་རེད་གོ། གཏིང་ཇེ་ཟབ་འདྲ་འདྲ་གཏང་རྒྱུ་གལ་ཆེན་པོ་རེད། དེ་སོང་ཙི་གི་ད་ཚེ་གང་སློབ་གསོ་ཟེར་གི་འདུག་རྒྱུ་བཤད་ཆེ་རུང་ན། གཙོ་བོ་གཙོ་བོ་དཔེ་ཀློག་ཡེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། ད་ལོ་རྒན་པ་ལོ་70་80་དང་སློབ་གྲྭ་ཆེན་མོ་འགྲིམ་དགོས་ནི་དེ་མིའི་ནུབ་ཕྱོགས་ད་དེ་མིའི་དེ་ཡང་ཡོད་ནི་རེད་ར། ཡིན་ནའང་ད་ང་ཚོ་ལྟ་བུ་ཟིག་ན། ད་ཅིག་དགོན་པའི་ནང་གི་དགེ་བཤེས་ཐོན་ཚར་ནི་ཡིན་ན་འདྲ་གི། པོ་ཏི་ལྔ་རྫོགས་ཚར་ནི་ཡིན་ན་འདྲ་གི། གང་ལྟར་ཤེས་རབ་ལ་དགའ་མཁན་ཟིག་འདུག་དཔེ་ཀློག་དེ་མཚམས་མི་ཆད་དམ་མྱི་ཚེ་གང་ང་དེ་རེད་འགྱོ་རྒྱུ་ཟིག་རེད། དེ་སོང་ཙི་གི་ད་དཔེ་ཀློག་བྱེད་སྟངས་དེ་ཡག་པ་ཟིག་ཆགས་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད། དཔེ་ཀློག་བྱེད་སྟངས། གང་རེད་ཟེར་ན། མྱི་གཉིས་ཀྱི་དུས་ཚོད་གཅིག་གི་ཐད་ད་དཔེ་ཆ་གཅིག་ག་བལྟས་རུང་དེ་གཉིས་ཀ་གྲུབ་འབྲས་བཟང་ངན་ཡོང་རྒྱུ་དེ་ཁོ་གཉིས་ཀྱི་ལྷན་སྐྱེས་ཀྱི་ཤེས་རབ་བམ་འབྲེལ་བ་ཡོད་རྒྱུ་རེད། གཅིག་ན། གཉིས་ན་སོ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 འི་དཔེ་ཆ་གི་ཡོན་ཏན་གྱི་རྨང་གཞི་ཡང་འབྲེལ་བ་ཡོད་རྒྱུ་རེད། ད་དཔེ་ཆ་ལྟ་ལུགས་དང་ལྟ་སྟངས་དཔེ་ཀློག་བྱེད་སྟངས་དེ་དཔེ་མེད་འབྲེལ་བ་ཟིག་ཡོད་གི་ཨོ་ད་གསུང་གོ་གི། ད་ལྟ་ན་འདི་ནས་འདིའི་ནས་ཆི་གསུང་གི་ཡོད་གི་ཟེར་ན། གཞུང་མང་ཟིག་གི་ཚིག་བློ་བཟུང་ཚིག་ཤིན་ཏུ་ངེས་ནི་ད་སྐྱོར་ནི་ཡང་དང་ཡང་དུ་བསྐྱར་མ་ཡིས་སྐྱོར་ན་ཡང་ཟེར། དོན་ལ་བསམ་བློ་མ་བཏང་ན་ཟེར། དཔེར་ན། དབུ་མ་རྩོད་པའི་གནས་སྐབས་ལྟ་བུ་ཟིག་ཆ་བཞག་ཡང་ན་རྣམ་འགྲེལ་རྩོད་པའི་གནས་སྐབས་ལྟ་བུ་ཟིག་ཆ་བཞག་ན། དེའི་ཐད་ནས་རྣམ་འགྲེལ་རྩ་བ་དང་ཡང་འབྲེལ་ཡོད་ཀྱི་ཅིག་གཞུང་ཚན་དེ་མོའི་བློ་བཟུང་ན་ཡང་། དོན་དེ་ཡང་དང་ཡང་དུ་བསམ་བློ་མ་བཏང་ཚིག་འབའ་ཞིག་སྐྱོར་གི་བསྡད་ན། ཁྱིམ་ཚང་གི་ཁྱིམ་ནས་རིམ་གྲོ་ལོག་ནི་ལྟ་བུ་ཟིག་རེད་ཟེར་ནི་རེད། ད་ག་ནེ་ཙོ་ཟེར་ནི་བྱ་བཟོ་རྒྱུ་དེ་ཡང་ཚིག་ཙམ་འདོན་གྱི་རྩ་བཞག་ན་འདོན་ཤེས་ནི་རེད་ཟེར་ནི་རེད། ཧ་ར་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ན་ས་ར་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནི་རེད་ནེ་ཙོ། དེ་ཟིག་ག་འགྱོ་མི་ཉན་གི་ཟེར་ནི་རེད། དེ་ད་རྡོག་རྡོག་གི་ཆི་ཟིག་བཤད་ནི་རེད་ཟེར་ན། དཔེ་ཀློག་གི་གནས་སྐབས་དེ་རིག་པ་དེ་རང་གི་དཔེ་ཀློག་གི་ཐོག་སྒྲིམ་རྒྱུ་ཧ་ལས་པ་གལ་ཆེན་པོ་རེད། ཕྱི་སོ་ནས་བལྟས་ན་ལ་ལ་ཟིག་གི་ཉིན་གི་ཉི་མ་དཔེ་ཆ་བལྟས་བསྡད་ཡོད་ནི་འདྲ་ཟིག་གི་གཟུགས་བརྙན་ཟིག་འཛིན་རུང་། དོན་ན་ཤེས་ཡོང་རྒྱུ་ཡང་ཆོད་ཙམ་མིན་ནི། ཧ་ར་བལྟས་ན་ཅག་ཅག་སྡུག་རུས་རྒྱག་གི་ཡོད་ནི། ཡར་རྒྱས་རྩ་བ་ཉིད་ནས་འགྱོ་གི་མིན་ནི། འདི་མོ་གི་མྱི་ཡང་མང་ཟིག་ཡོད་གོ་ནི་རེད། འདི་ཅན་པོའི་མྱི་འདིས་ཡང་ཁིར་གི་ཆི་ཟིག་གོ་ནོ་དཔེ་ཀློག་གི་ལྟ་སྟངས་དེ་ཁིར་གི་མྱི་ཚེ་གི་སློབ་སྦྱོང་གི་ཐོག་ཤུགས་རྐྱེན་ངེས་ཅན་ཐེབས་གི་ཡོད་རེད་དེ། དོན་ལ་དེ་ཅན་པོ་དེ་རང་དཔེ་ཆ་ངུ་སོང་འདི་རིགས་བཞག་བསྡད་ནི་མི་སེམས་དེའི་ཐོག་སྒྲིམ་གི་ཡོད་མ་རེད་ར། སེམས་དེའི་ཐོག་སྒྲིམ་གི་ཡོད་མ་རེད། དེ་ དེ་གི་སེམས་དེ་བསྒྲིམས་ནི་ད། ཁ་རྩང་གི་ཅི་ཟེར་རྒྱུ། ཡི་གེ་ཟེར་གི་འདུག་རྒྱུ་འདི་ཧར་ལྟ་ས་གི་རང་བརྡ་སྤྲོད་གི་མེ་ལོང་འདྲ་ཟིག་མེ་ལོང་གི་ནང་ན་དོན་ལྟ་རྒྱུ་ནི་རེད། དེ་གི་ཡི་གེ་གི་གཟུགས་རིས་འདི་བརྒྱུད་ནི་ད་ནང་གི་ཤེས་བྱའི་སྡེ་ཚན། ཤེས་བྱའི་གནས་ལུགས་ད་ཤེས་བྱའི་རང་བཞིན་གི་ལྟད་མོ་འདི་འདྲ་བོ་དེ་ལྟ་ཨེ་ཐུབ་ལྟ་དགོས་གི་ཟེར། གལ་ཏེ་སོ་སོའི་ཤེས་རབ་ཀྱིས་མ་ལྕོགས་ན། དེའི་ཐད་ནས་མ་གོ་ན། ཧར་ཚུར་ནས་དཔེ་ཆ་མང་ཀློག་བསྡད་ན་ད་ཐམ་ལྟ་ས་བོའི་ནང་དོན་འདི་སི་ར་སི་ར་གོ་རྒྱུའི་ཐད་མང་ཀློག་དགོས་གི་ཟེར། ད་རྩ་བ་དཔེ་འཇོག་ཁ་ཡིན་ན་ངི་གཞི་གཅིག་གི་སྟེང་ནས་འདི་རིགས་བལྟས་ནི་ད་འདིའི་སྟེང་ནས་མ་གོ། ད་དཔེར་ན། རྗེ་བཙུན་པའི་རྣམ་འགྲེལ་ལྟ་བུ་ཟིག་ཁྱེད་རྣམ་པས་ལྟ་གི་ཡོད་ན་དེའི་ཐད་ནས་མ་གོ་ན། དེའི་ཐད་ནས་ད་མཁས་གྲུབ་སྡེ་བདུན་ཡིན་ན་འདྲ་གི། འབྲེལ་ཡོད་གི་གཞུང་ཚན་མང་ཀློག་ཚུལ། ཀློག་ནི་ད་ཡིན་ད་མིན་གི། ཀློག་ནི་ད་དེའི་ནང་ནས་རགས་ཙམ་ཟིག་གོ་ན་ཟིན་ན་ཆོག་གི། དེ་ཁ་གསལ་བོ་ཟིག་བྱེད་ཐུབ་དུས་ཐམ་གི་རྩ་བའི་དེ་ལྟ་རྒྱུ་དེ་མ་བརྗེད་མི་ཉན་གི་ཟེར། ད་ལྟ་འདི་ནས་ཧར་ཚུར་མང་ཟིག་ཀློག་གི་རྒྱུ། ད་གནས་སྐབས་འདི་གི་ལུས་སྦྱོར་ལྟ་བུ་ཟིག་ཁ་ནི་རྩ་བ་ཐམ་གང་གི་སྟེང་ནས་གཅིག་བལྟས་དེ་མ་གོ་ཡོད་ནི་རེད་ར། ད་དེའི་མཆན་གི་ཚུལ་དུ་ཧར་ཚུར་ནས་དཔེ་ཆ་མང་ཀློག་དུས། དེའི་ཀློག་ནོ་དེ་སི་ར་ཀློག་ཀློག་ནོ་དེ་རིག་རིག་ཡིན་ན་ཐམ་དང་བོ་མི་གོ་བ་མི་གོ་བ་དོགས་པ་ཞིག་ས་བོ་དེ་གོ་རྒྱུ་བྱས་ན་ཆགས་དགོས་གི་ཟེར། ཧར་ཚུར་ནས་མང་ང་ཟིག་ཀློག་ན་དང་པོ་དོགས་པ་ཞིག་ས་དེའི་དོགས་པ་གཅིག་འཕྲོར་སོང་དུས་དངོས་གནས་དྲང་གནས་ཀྱི་བློ་སྐྱེད་གཅིག་བུད་བཅག་ནི་རེད། དེ་ནས་གཅིག་མ་གོ་བ་ཡང་དེའི་ཐད་ནས་གཞན་པ་ཟིག་ག་བལྟས་དུས་དེ་ནས་ཡང་ཡང་ཡང་དེ་ནས་བལྟས་བཞག་དུས་དེ་ནས་མ་ར་གོ་ཁྱབ་སོང་ང་ཟིག་དེ་མོ་ཟིག་བརྗེད་སོང་ཟིག་གི། དེའི་གནས་སྐབས་དེའི་སློབ་སྦྱོང་དེ་ད་ཅིག་ཙི་གེ་ཟིག་ཧ་ལས་དོན་ཡོད་པ་ཟིག་ཆགས་ཐུབ་གི་ཡོད་ས་མ་རེད་ར། དེ་ཡི་སོང་ཟིག་གི་ཡིན་ད་མིན་གི་འདི་དགོས་གི་གསུང་གོ་གི་ད། དཔེ་ཆ་གི་གནས་སྐབས་ཡིན་ད་མིན་གི་དོན་ལ་བསམ་དགོས་གི། དོན་ལ་བསམ་ནས་བསམ་བློ་མ་བཏང་ན་བརྗོད་བྱའི་གནད་ལ་སྒྲོ་འདོགས་མི་ཆོད་པས་དོན་ལ་བརྟག་དཔྱད་ཞིབ་མོ་གྱིས་ཤིག་ཨང་ཟེར། ད་དོན་ལ་བརྟག་དཔྱད་ཞིབ་མོ་གྱིས་ཟེར་ནོ་དེ་གོ་ན་མ་གོ་ན་ངོ་འདི་རིགས་ཆེ་ལྟོས་དོ་དེ་ཟེར་གོ་ནི་མ་རེད། མ་གོ་ན་ཧར་ཚུར་ནས་མཆན་ད་དེ་དང་འབྲེལ་ཡོད་མང་ཀློག་དཔེ་ཁྲིད་ད་ཉན་ནི་ད་བལྟས་ཙིག་གི་དེ་ནས་མང་ཧར་ཚུར་སོང་ནི་ད་གཞི་རྩ་ནས་ཡང་ཐམ་གི་དང་པོ་དོགས་པ་ཞིག་ས་བོའི་དཔེ་ཆ་དེའི་ཐོག་སི་ར་བལྟས་དེའི་སྟེང་ནས་གོ་བ་ནི་འགྲོ་བླངས་ནི་དེ་མོ་ཟིག་གི་དེ་འགྲིག་གི་ཡོད་ས་རེད་ད། ཡ་དེ་རིང་གནམ་ཧ་ལས་དྲོ། ཡ་ཡ་ཡ། དེ་ནས་དོན་ལ་བརྟག་དཔྱད་ཞིབ་མོ་གྱིས་ཤིག་ཨང་ཟེར། ད་དེ་ནས་ཀུན་བྱང་འཇུག་ལྡོག་ཚུལ་ལ་མ་རྨོངས་ཤིང་། ཚོགས་ཀྱི་དབུས་སུ་སྨྲ་མཁས་དཔལ་འདོད་ན། ད་ལྟ་བཟའ་བཏུང་གཉིད་ཀྱི་བདེ་བ་ལ། ཆགས་པའི་སྐྱིད་ཆུ་འདི་ཡིས་མི་འགྲིབ་པས། སྐབས་ཀྱི་སྡུག་རུས་བཟོད་པར་གྱིས་ཤིག་ཨང་ཟེར། ད་དེའི་ནང་དོན་དུ་ཆི་ཟིག་དགོས་ནི་རེད་གོ། ཧ་ལས་པའི་གོ་སླ་མོ་ཟིག་རེད་ར། ཧ་ལས་པའི་གོ་སླ་མོ་ཟིག་ཆི་ཟིག་རེད་ཟེར་ན། མཁས་པ་སློབ་པའི་དུས་ན་སྡུག་བདེར་སྡོད་ལ་མཁས་མི་སྲིད་ཟེར་ནོ་འདི་གཉིས་ཀ་ནང་དོན་གཅིག་རེད། སློབ་སྦྱོང་ཡིན་ན་ཆོག་གི། གང་ལྟར། འཇིག་རྟེན་འདི་ནས་བྱ་བ་ཟིག་ག་གྲུབ་འབྲས་ཅན་ཟིག་ལས་བསམ་ན། བྱ་བ་ཟིག་ག་རླབས་པོ་ཆེ་ཟིག་ལས་བསམ་ན། དེའི་དོན་དག་དཀའ་ལས་ཙིག་གེ་ཟིག་རྒྱག་དགོས་ཟེར་ནི་རེད། འདི་གཉིས་ཀ་རྒྱུ་འབྲས་རྟེན་འབྲེལ་རེད། དཀའ་ལས་རྩ་བ་ཉིད་ནས་མ་བརྒྱབ་པ་སྐྱིད་པོ་ཡིས་ཉལ་བསྡད་ན་གྲུབ་འབྲས་ཟིག་ག་གཞན་དང་མི་མཚུངས་པ་ཟིག་ལེན་དགོས་ཟེར་དུས། རྒྱུ་འབྲས་ཀྱི་ཆོས་ཉིད་ལ་མི་སྲིད་པ་ཟིག་མྱི་ཟིག་གིས་ཁོས་སྒྲུབ་དགོས་ཟེར་གོ་ནི་རེད། དེ་རིང་སོང་ན་འཛམ་བུ་གླིང་འདིའི་སྟེང་ནས་ཤེས་རིག་སྡེ་ཚན་སོ་སོ། ལས་རིགས་ཁྱབ་ཁོངས་སོ་སོ་གི་སྟེང་ནས་གྲུབ་འབྲས་ཁྱད་པར་ཅན་བླངས་མཁན་གྱི་མྱི་ཀུན་པོའི་མྱི་ཚེ་གི་བརྒྱུད་རིམ་མ་བལྟས་ཙིག་གི་མྱི་ཚེ་གི་བརྒྱུད་རིམ་མ་འདྲ་བ་རེ་རེ་80་ཐམ་པ་ཡོད་ནི་རེད། མྱི་ཚེ་གི་བརྒྱུད་རིམ་མ་འདྲ་བ་དང་ཁྱད་པར་ཅན་གྱི་སྡུག་རུས་སྙིང་སྟོབས་དེ་ཡོད་པའི་དེའི་སྟེང་ནས། འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཀྱི་སྟེང་ནས་མྱི་འདི་མོ་ཟིག་ཤི་སོང་རུང་ཆ་རེ་ཆ་རེ་མི་བརྗེད་ད་ཀུན་པོའི་སེམས་ནང་རྟག་པ་ནས་འཛིན་ཡོང་རྒྱུ། འདི་ཆ་གི་དཀའ་ལས་གཞན་དང་མི་མཚུངས་པ་བརྒྱབ་ནི་གི་གྲུབ་འབྲས་གཞན་དང་མི་མཚུངས་པ་བླངས་ནི་རེད། དེས་ན་ད་དངོས་གནས་དྲང་གནས་གི་ད་སོ་སོ་སློབ་གཉེར་ཟེར་གི་འདུག་རྒྱུ་དེ་སྤྲོ་བ་ཡོད་ན་མོས་པ་ཡོད་ན། ད་དེ་ཙིག་གེ་སྐབས་ཀྱི་སྡུག་རུས་དེ་ཙིག་གེ་ཟིག་དགོས་གི་ཟེར་ནི་རེད། ད་མ་གཏོགས་ཟ་རྒྱུ་འཐུང་རྒྱུ་གཉིད་ཀྱི་བདེ་བ་འབའ་ཞིག་ག་རོལ་ནི་བསྡད་ན་འབྲས་བུ་ཕུན་སུམ་ཚོགས་པ་ཟིག་མི་ལོན་དག་སོང་ནི་རེད། གུང་ཐང་རིན་པོ་ཆེ་གི་ད་འདི་ནས་གསུང་རྒྱུ་དེ་རེད། དེ་ནས་ད་སྐབས་ཀྱི་སྡུག་རུས་ཟེར་གི་འདུག་རྒྱུ་དེ་གི་གོ་བ་ཆི་མོ་ཟིག་རེད་ཟེར་ན། དཔེར་ན། མང་ཐོས་ཡིན་ན་འདྲ་གི། ད་ཆི་ཟིག་ཡིན་ན་ལས་རིགས་ཟིག་འདི་བར་ཟིག་ག་ལས་ཀ་དེ་ནང་ལས་གི་ལས་གི་སྤྲོ་བ་ཆགས་ཁྱེར་འོང་ནི་རེད། སྤྲོ་བ་རོ་ཕུན་སུམ་ཚོགས་པ། དང་པོ་ད་གསར་དུ་ཞུགས་ནས་གནས་སྐབས་སློབ་སྦྱོང་ཟིག་ན་ཆི་ཟིག་ཡིན་ན་མི་མོས་ད་དེ་མི་སྤྲོ། འདི་གི་གནས་སྐབས་སོ་སོ་གི་དེའི་ཐོག་སི་ར་སེམས་དུ་སྤྲོ་བ་འདྲེན་རྒྱུའི་ཆེད་དུ། ད་ཅིག་ཆི་ཟིག་དགོས་ནི་རེད་གོ། དོན་དག་མང་ང་ཟིག་གི་ཐོག་སྡུག་རུས་ཡིན་ནི་བཟོད་བསྲན་ཡེད་དགོས་ཟེར་ནི་རེད། དེ་མ་གཏོགས་ད་དངོས་གནས་དྲང་གནས་གི་ད། དཔེ་ཆ་སློབ་གཉེར་ཟིག་ཡིན་ན་ནང་ཟིག་ཧ་ར་ཞུགས་ནི་ད་རོ་ཟིག་ཙིག་ཟིག་ལོན་ཆེ་རུང་དུ། སློབ་སྦྱོང་ཟེར་རྒྱུ་ད་དེ་མོ་གི་དཀའ་ལས་ཟིག་ཕལ་ཆེར་ཡིན་ས་མ་རེད་བསམ་འདུག་གི། ད་ངས་སྡུག་རུས་རྒྱག་ཐུབ་མི་ཐུབ་ད་ད་ཆི་ཟིག་ཡིན་ན་ཡོད་ནི་རེད་ར། རེད་དེ། སློབ་སྦྱོང་ང་དཔེ་མེད་སྤྲོ་བ་ཡོད་ནི་སློབ་གཉེར་བ་ཟིག་ག་དཔེ་ཆ་ཚིག་ཀ་ཁེར་ཟིག་ག་ལྟ་ག་མི་འཇུག་ཡི་གེ་ཟིག་ག་ཁྱོན་ནས་ལྟ་མི་འཇུག་ལོ་གཅིག་གཉིས་ཟིག་ག་ཁྱོད་འདུག་དགོས་ཟེར་ན་ད་ཧ་ལས་པའི་སྡུག་བསྔལ་ཆེན་པོ་ཟིག་ཡིན་ནི་རེད། གང་རེད་ཟེར་ན་སློབ་སྦྱོང་ང་ནར་མ་ཟིན་དུས་བར་ཟིག་ག་དཔེ་ཆ་ལྟ་རྒྱུ་ཟེར་རྒྱུ་ད་བསམ་གཞིག་གཏང་རྒྱུ་ད་ཁུར་གི་འཚོ་བ་གི་གྲུབ་ཆ་ཟིག་རེད་མིན་ན་ད་སྡུག་རུས་ཟིག་མ་རེད། ད་ངས་བལྟས་ན་ད་སྡུག་རུས་ཟིག་ཡིན་དུས་ང་ཅན་པོ་དེ་སློབ་སྦྱོང་ད་སྡུག་རུས་ཡ་ཆགས་དོན་ནི་རེད། སློབ་སྦྱོང་ཟིག་གི་དོན་དག་སྡུག་རུས་བསྟེན་དགོས་དུས་འགྲིག་གི་ཡོད་མ་རེད། མ་གཞི་ནས་ད་སློབ་སྦྱོང་ཟེར་རྒྱུ་ད་སྤྲོ་སྣང་ཟིག་ག་ལོག་ནི། སྤྲོ་སྐྱིད་ཟིག་ག་ལོག་ནི་དེའི་ནང་གི་རོ་ཟིག་རྙེད་གི་ཡོད་དུས་ད་སློབ་སྦྱོང་ང་ནར་མ་ཟིག་རེད། ཡིན་ན་ལོ་ཆུང་ཡིན་ནི་སྐབས་ག་ལེ་ག་ལེ་སྡུག་རུས་ཟིག་རྒྱག་དགོས་རྒྱུ་ཟིག་རེད་ད། ང་ཅག་གི་ སེ་ར་ནས་རྒན་ཟླ་གྲགས་གི་ང་ཆ་ནམ་རྒྱུན་དཔེ་ཁྲིད་གི་གནས་སྐབས་དེ་རིགས་གསུངས་ནི་རེད་ད། གོང་རིག་གི་ད་ཁྱེད་ཅག་གི་ཡར་མར་བྱེས་གཞུང་ད་དེ་བར་མང་ཟིག་རྒྱུག་གི་མ་འདུག་ཆི་ཟེར་ནོ་ཟ་ཁང་ནང་ནས་ཁྱེད་ཅག་བྱེ་ཐང་འཐུང་ནས་འཇོག་གི་འདུག་གི་ཡ། ད་འགྲིག་གི། ད་ཟ་ཁང་ནང་ནས་འཇོག་གི་འཐུང་བཞག་ན་ཆོག་གི་ཡ། དེ་ཁྱེད་ཡ་ཆི་ཟིག་ག་ཚ་དེམ་གང་ཁྱེད་ར་ཡར་ར་ཞོག་ག་བསིལ་བ་ཞོག་དེ་ཁྱེད་ཡ་དེ་ནས་སྒོ་མ་ར་རྒྱུ་བ་དཔེ་ཆའི་ཐོག་ག་སྡོད་ལྷོད་ལྷོད་ཁྱེད་ཡ་སྡོད་ད་སྐྱིད་པོ་ག་འདྲ་མི་འདུག་ཟེར་ནི་རེད། རྒན་གང་རྒན་ཁོང་རིག་གི་ཏག་སོང་ནས་ནི་ཀ་ཧ་ར་བལྟས་ད་ཙི་གི་ལྕགས་ཀྱི་སེམས་འདྲ་འགྲོ་སྤྲོ་གོ་གི་བསམ་གྱི་ཟེར་རེད། དངོས་གནས་དྲང་ནས་ད་རྒན་ཁོང་ང་མཚོན་ན་དཔེ་ཆ་ལྟ་རྒྱུ་ཟེར་རྒྱུ་དེ་བདེ་སྐྱིད་ཟིག་རེད། ད་སྡུག་རུས་ཟིག་རྩ་བ་ཉིད་ནས་མ་རེད་ཟེར། དེ་དང་དེ་བཞིན་དུ་ད་སློབ་གཉེར་བ་མང་ཟིག་ག་མཚོན་ན། དཔེ་ཆ་སློབ་གཉེར་ཟེར་གི་འདུག་རྒྱུ་དེ་ཁུར་གི་འཚོ་བ་གི་ནང་ནས་ཁ་བྲལ་ས་རྩ་བ་ཉིད་ནས་མི་འགྱོ་ནི། དེ་མེད་པར་བཏང་བཞག་དུས། ཁུར་གི་འཚོ་བ་དེ་དོན་སྙིང་མེད་འགྱོ་ནི། འདི་མོ་ཟིག་ག་ཆགས་ཀྱི་ཡོད་ས་རེད། དེ་ཡི་སོང་ཙི་གི། ཆི་རེད། ཁྱེད་རྣམ་པ་ཡིན་ན་ཡང་། སློབ་སྦྱོང་ཟེར་གི་འདུག་རྒྱུ་དེ་སྤྲོ་བ་ཡོད་ནི་ད། ད་ཤེས་བྱ་ཟེར་རྒྱུ་དེའི་ནང་ཡང་དགའ་སྣང་ཟིག་ཐོན་ཆེ་རུང་ན། བར་ཟིག་བར་ཟིག་སྡུག་རུས་ཟིག་མིན་ནས་སྤྲོ་སྣང་ཟིག་ལོག་ཐུབ་ནི་རེད་ད། ད་ང་ཆ་འདྲ་ཟིག་ཡིན་ན་ཅིག་ལོ་རྒན་པ་ཆེན་པོའི་རིགས་འདི་འདྲ་ཟིག་ཡིན་ན། ང་ལྟ་བུ་ཟིག་ན་སློབ་གཉེར་བ་གི་ནང་ནས་ཧ་ཅང་སྡུག་རུས་མེད་ཤོས་ཟིག་རེད། དངོས་གནས་དྲང་གནས་ཀྱི་སྡུག་རུས་མེད་ཤོས་ཟིག་རེད། རེད་དེ་ད་ཅིག་གི་ཁྱོད་དཔེ་ཆ་ཟེར་རྒྱུ་དེ་རྩ་བ་ཉིད་ནས་ལྟ་མི་ཆོག་ག་སློབ་སྦྱོང་གི་འཇིག་རྟེན་ད་ཁ་བྲལ་ཙི་ག་བྲལ་དགོ། ད་ཟེར་ནང་ནས་ཟ་རྒྱུ་འཐུང་རྒྱུ་ཕུན་སུམ་ཚོགས་པ་སྒྲིག་དགོས་ཟེར་ན་དེ་ཡང་སེམས་མ་མ་སྐྱིད་པ་ཟིག་ཏན་ཏན་ཡོང་ནི་རེད་ད། མཚམས་མཚམས་མ་ཕྱིར་སྒོ་འདིར་སྒོ་ཡང་ཅིག་ཡི་གེ་ཟིག་ལྟ་གི་འདུག་དགོ་ནི་ཡོད་ཀ། དེ་མིན་འདྲ་ཟིག་ཙི་གི་དེ་གང་ལྟར་འཚོ་བ་གི་གྲུབ་ཆ་ཟིག་གི་ཆ་ལོག་སོང་ཙི་གི་ང་ཅིག་གི་དེ་སོ་སོའི་མི་ཚེ་གི་ནང་གི་རོ་ཟིག་རེད་ད། མི་ཚེ་གི་འཚོ་བ་རོལ་སྟངས་ཟིག་རེད། བདེ་སྐྱིད་ཟིག་རེད། དེ་མོ་ཟིག་རེད། དང་པོ་ནས་སྐབས་དང་པོ་ཙི་གེ་ཙི་གེ་ཟིག་བཟོ་སྲན་འཇམ་ནི་ད་སོ་སོའི་མོས་པ་འདི་དེའི་ཐོག་དཔེ་ཆའི་ཐོག་ཟེར་འགུག་ནི་ད་འཇུག་རྒྱུ་དེ་ཡིན་ད་མིན་གི། ཅིག་ད་ཆི་ཟིག་དགོས་ནི་རེད་གོ། གནས་སྐབས་ཀྱི་བཟའ་བཏུང་རྩོལ་སྒྲུབ་ཀྱི་བདེ་སྐྱིད་ཕྲན་བུ་ཕྲན་བུ་ཟིག་ཅིག་ཅིག་བློས་གཏོང་ཡེད་དགོས། འོ་ད་གསུང་གོ་གི། ད་ལྟ་གོ་སླ་བོ་ཟིག་རེད། ཁ་སང་ཕལ་ཆེར་དེའི་སྐོར་ཟིག་སོང་བསམ་གྱི་ཟིན། དེ་ནས་འདི་རེད། ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས་རྩོམ། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ་རྒྱུས་མེད་གཡེང་བའི་ཕྱིར། དེ་འདྲ་དེ་ལ་ཅི་ཡང་མི་འོང་བའི། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་། ད་འདིའི་ཚིག་འདི་ལྟ་བུ་ཟིག་ག་ཡིན་ན། ཧ་ཅང་གི་མཚམས་མཚོན་གི་ཆི་ཟིག་ནུས་པ་ཡོད་ནི་གི་དེ་མོ་གི་སྡོམ་ཚིག་ཟིག་རེད་བསམ་འདུག་གི། མྱི་མང་ཟིག་གི། ད་སློབ་སྦྱོང་བ་འཇིག་རྟེན་ན་མང་ཡོད་ནི་རེད་ར། སློབ་སྦྱོང་བ་འདྲ་མི་འདྲ། ང་ཆ་འདྲ་ཟིག་ན་དགོན་པ་ཆ་རེ་གི་ནང་འདིར་འཇོམས་མྱོང་ནི་རེད། ད་རང་རང་གི་སྟེང་ང་སྐྱོན་ཆ་མང་རིག་ནི་རེད། དེ་གི་སློབ་སྦྱོང་གི་བ་རིགས་མང་རིག་ནི་རེད། ད་དེའི་ནང་ན་མྱི་རིགས་གཅིག་ཏུ་ཆི་མོ་ཟིག་ཡོད་གི་ཟེར་ཙི་གི། ནམ་རྒྱུན་གཅིག་གི་སློབ་སྦྱོང་འདྲ་ཟིག་མེད་ནི་ཉིན་རེ་གི་ལོ་རྒྱུས་གི་ངེས་འབྱུང་ཕུ་སར་སྐྱེས་ནི་ཟིག་ན་འདྲ་གི། སེམས་ཤུགས་འདྲ་ཟིག་གི་ཉི་མ་ཆ་རེ་ཧ་ལས་པ་ཟིག་བལྟས། དེ་ནས་ཅིག་མཁས་པའི་གོ་འཕང་ཟེར་ནོ་ད་དངོས་གནས་དྲང་གནས་ཀྱི་གྲུབ་འབྲས་ཟེར་ནོ་ད་མགྱོགས་པོ་མགྱོགས་པོ་ཟིག་གི་ལག་ལོན་དགོས་རྒྱུ་ཟིག་ག་ངོས་བཟུང་ནི་ད། ཉི་མ་ཆ་ཟིག་ག་དཀའ་ལས་བརྒྱབ་པ་ཅིག་མ་འདུག་དེ་སྤྱིར་རེད། ཉི་མ་ཆ་ཟིག་ག་ནང་དཀའ་ལས་འདྲ་ཅིག་བརྒྱབ་ནི་ད་ཡིན་ད་མིན་གི་ད་ཐ་གི་ངར་གི་ཡ་མཚན་ཟིག་རེད་ཟེར་རྒྱུ་ཟིག་གི་མྱིང་ཟིག་འདྲ་ཟིག་ཡིན་ད་མིན་གི་ཐོབ་དགོས་ནི། ད་མ་ཐོབ་དུས་ད་ཁོའི་མ་གི་ཟིག་ཡང་སེམས་ཤུགས་འདྲ་ཟིག་ཆག་ཀ་རྩ་མོ། སེམས་ཤུགས་སྐྱེ་ཀ་རྩ་མོ། ཆག་ཀ་རྩ་མོ། འདི་མོ་གི་རིགས་ཅན་ཟིག་ཡོད་གི་ཟེར་ནི་རེད། འདིའི་རིགས་ཅན་པོ་དེས་སོ་སོའི་གཤིས་ཀ་དེ་བཟོ་བཅོས་ཕྲན་བུ་ཟིག་མ་བརྒྱབ་ན། ངེས་པ་དོན་གྱི་མཁས་པའི་གདན་ཁྲིར་ཟེར་རྒྱུ་དེ་རྩ་བ་ཉིད་ནས་ཐུབ་རྒྱུ་ཟིག་མ་རེད་ཟེར་ནི་རེད། དེ་ཅན་པོའི་རིགས་དེ་གྲུབ་འབྲས་ཆི་ཟིག་ཡོང་ཟེར་ན། ཞག་གསུམ་ལོན་ཚེ་རྒྱུས་མེད་གཡེང་བའི་ཕྱིར་ཟེར་ནི་རེད། ཤེས་ཡོན་གྱི་བརྩོན་པ་ཟེར་རྒྱུ་དེ་ཆུ་བོའི་རྒྱུན་བཞིན་དུ་ཡིན་གི་མཚམས་མི་ཆད་ག་འགྱོ་རྒྱུ་མ་གཏོགས། ཉི་མ་གཅིག་གཉིས་ཟིག་ག་སྡུག་རུས་ཧ་ལས་པ་ཟིག་བརྒྱབ་བཞག་ནོ་ད་གི་སྤྱིར་བཞག་དུས་ཉི་མ་གསུམ་བཞི་ཟིག་གི་བརྗེད་སོང་ཟེར་ནི་རེད། ཉི་མ་གསུམ་བཞི་ཟིག་ག་སྡུག་རུས་ཧ་ལས་པ་ཟིག་བརྒྱབ་སྤྱིར་ཙི་ག་སྤྱིར་འཇོག་ར་ག་ཉིན་ཙི་ག་ཆུ་ཚོད་ཁུར་ཟིག་མི་ལྟ་མ་ཐུབ་རུང་དེ་ཡིན་གི་རྒྱུན་བསྐྱངས་ནི་སོང་ཙི་གི་དེ་གལ་ཆེན་པོ་ཡིན་ཟེར་ནི་རེད། སྤྱིར་བཏང་སློབ་གཉེར་བ་ཡིན་མིན་གི་གཤིས་ཀ་ནི་འགྲོ་དེ་ནམ་རྒྱུན་ངི་ཆོའི་འགྲོགས་འདྲིས་གི་ནང་ནས་བལྟས་ཙི་གི་འདི་མོ་ཟིག་རེད། ལ་ལ་དེའི་སློབ་གཉེར་དེ་རྒྱུན་གི་འཚོ་བའི་ནང་ཡོད་རྒྱུ་ཟིག་རེད། ད་ཅིག་གླིང་ཀ་ཟིག་བཏང་ནས་བུད་རུང་ཉི་མ་གཉིས་གསུམ་ཟིག་དེ་མོ་ཟིག་ཧར་ནང་འགོར་ཁྱེར་རུང་དུས་ཚོད་གི་ཅིག་སློབ་སྦྱོང་ཡེད་ཐུབ་གི་མེད་དུས་ཁུར་ཀ་མི་སྐྱིད་ད་ཁམས་མི་དྭངས་ང་འདི་མོ་ཡོང་མཁན་གི་རིགས་ཟིག་ཡོད་གི། དེ་ཅན་པོ་དེ་སློབ་སྦྱོང་བ་རྣལ་མ་གི་གཤིས་ཀ་རེད་བསམ་གི། ད་ཅིག་རྒྱུན་ལྡན་གི་ཁུར་གི་འཚོ་བའི་ནང་ཡོད་ནི། ལ་ལ་ཟིག་གི་ཉི་མ་གཉིས་གསུམ་ཧ་ལས་པ་སྡུག་རུས་བརྒྱབ། ཧ་ལས་པ་སྐད་མགོ་མཐོན་པོ་ཡིས་མར་ར་སྐྱོར། ཁྱོད་ར་ནང་ནས་འཕག་འཚག་བརྒྱབ་རུང་ཉི་མ་ཆ་ཟིག་གི་ཡང་འཇའ་ཡར་ལྟར་དུ་འཇོན་ཡོད་གི། དེ་གཏན་ནས་མི་འགྲིག་གི་གསུང་གོ་གི་འདི་ནི། དེ་འདྲ་དེ་ལ་ཅི་ཡང་མི་ཡོང་བའི་བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར། ད་སློབ་གཉེར་ཟེར་གི་འདུག་རྒྱུ་དེ་བརྩོན་པ་དེ་ཡིན་གི་བསྟེན་རྒྱུ་གལ་ཆེན་པོ་རེད། དེ་གི་བརྩོན་པ་བསྟེན་རྒྱུའི་སྟེང་ནས་སོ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 འི་ནུས་པ་དེ་སོ་སོ་འདི་འདྲ་འགྲོ་ད། རྩིས་སྒྲིག་སུ་བརྒྱབ་ཟིག་ཉིན་ཙི་ག་ཆུ་ཚོད་གཉིས་གཉིས་ཡང་ན་ཆུ་ཚོད་གཅིག་གཅིག་ག་དཔེ་ཆ་བལྟས་ན། ད་ཁོའི་རྒྱུན་ཙི་གེ་ཟིག་བསྐྱང་ཐུབ་གི་བསམ་གྱི་ཙི་ན་ཁྱོད་དེ་རྒྱུན་སྐྱོང་ཟེར། ཀ་ཁོའི་ཉིན་ཙི་ག་ཆུ་ཚོད་ལྔ་ལྔ་བལྟས་ན་ཉི་མ་གཅིག་ག་ཟིག་ག་རྒྱུན་སྐྱོང་ཐུབ་གི། ད་འདི་ཡིན་གི་རྒྱུན་སྐྱོང་མི་ཐུབ་གི་བསམ་ན་ལྟ་རྒྱུའི་དུས་ཚོད་ཙི་གེ་ཟིག་ཇེ་ཉུང་བཏང་རུང་གཙོ་བོ་རྒྱུན་སྐྱོང་རྒྱུ་དེ་གལ་ཆེན་པོ་རེད་ཟེར། མཚམས་མ་ཆད་ད། ད་མྱི་ཚེ་དེ་བརྩིས་ན་ཆོག་གི། གང་ལྟར་མཚམས་མི་ཆད་ད་སློབ་སྦྱོང་དེ་དེ་རེད། ད་ཅིག་འཐམ་ནས་འདུག་རྒྱུ་དེ་གལ་ཆེན་པོ་རེད་གསུང་གོ་གི། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར་ནི་རེད། ད་ལྟ་སྤྱིར་བཏང་གི་གནས་ལུགས་ཟིག་ཤིན་ཏུ་རགས་པ་གསལ་བཤད་མང་རྒྱག་མི་དགོས་ནི་ཟིག་རེད། འཇིག་རྟེན་གྱི་བྱ་བ་གང་དང་གང་ཡིན་ན། བརྩོན་པ་བསྟེན། བརྩོན་པ་རླབས་པོ་ཆེ་བསྟེན་ནི་ད། དེ་གི་འགྲུབ་ནི་ཟིག་མ་གཏོགས་བརྩོན་པ་མ་བསྟེན་ན་འགྲུབ་འགྱོ་རྒྱུ་ཟིག་གཏན་ནས་ཡོད་ནི་མ་རེད། བརྩོན་པ་མ་བསྟེན་ན་འགྲུབ་འགྱོ་རྒྱུ་ཟིག་གི་མྱིང་ཕུགས་བསམ་ཟེར་ནི་མ་རེད་ད། བཙུན་པ་མ་བསྟེན་ན་འགྲུབ་རྒྱུ་ཅི། ཟ་རྒྱུ་འཐུང་རྒྱུ་བཙུན་པ་བསྟེན་མི་དགོས་གི་རེད་དེ། ད་ཤི་གི་སྡུག་རུས་ཡོད་གི་ཆུ་འཐུང་ཐུབ་གི་ཟེར་རྒྱུ་ཟིག་མེད་ཀ། ལྕགས་ཀྱི་སྡུག་རུས་ཆེ་གི་ཆུ་འཐུང་ཐུབ་གི་ཇ་འཐུང་ཐུབ་གི་ཟེར་རྒྱུ་ཟིག་ཡོད་མ་རེད་ར། དེ་བཙུན་པ་བསྟེན་དགོས་ནི་མ། རང་བཞིན་གི་གྲུབ་ནི་འགྱོ་ནི་རེད། ད་གི་གང་ལྟར། བཙུན་པ་བསྟེན་རྒྱུ་དེ་ཧ་ལས་གལ་ཆེན་པོ་རེད་ཟེར། དེ་ནས་ཡ། བཀུར་དང་སྒྲུབ་ཡ་ད་ལྟ་ཁ་སང་དེ་ནང་ཕལ་ཆེར་དེ་མོ་ཟིག་ཡོད་ད། སྐྱོན་ཡོན་བླང་དོར་རང་གིས་མི་བྱེད་པར། གྲགས་སྐམ་གྱི་རྗེས་སུ་འབྲངས་ན་ཡང་། ཉེས་སྐྱོན་སུ་ཡིས་ལག་པས་མི་སེལ་ལ། ཡོན་ཏན་སུས་ཀྱང་ཁ་རུ་མི་ལྡུག་པའི། བླུན་པོ་ཁྱེར་ན་བཀའ་ཁྲིད་མ་བྱེད་ཨང་གསུང་གོ། ད་འདི་ཆི་ཟིག་རེད་ཟེར་ན། མཁས་པ་བླུན་པོ་ཟེར་གི་འདུག་རྒྱུ་ཟིག་གི་མྱི་དེ་ད་རིགས་གཉིས་འདྲ་འདྲ་ཟིག་ཡིན་ན་ད་ཕལ་ཆེར་ཆོག་ནི་རེད་ར། ད་ཞེ་ས་མ་ཡིན་ན་བླུན་པོ་ཟེར་ནི་འདྲ་ཟེར། སྐབས་འདི་ནས་གུང་ཐང་རིན་པོ་ཆེ་གི་བསླབ་བྱ་འདིའི་ནང་ནས་མཁས་པ་ཟེར་ནོ་དང་བླུན་པོ་ཟེར་ནོ་གི་དབྱེ་བ་དེ་ཆི་ཟིག་འབྱེད་གི་ཡོད་གི་ཟེར་དུས། གཞུང་མང་བློ་སྐྱོར་རྒྱུ་ཡོད་མེད་ད་རྟགས་གསལ་ཚ་བོ་བཏང་ཐུབ་མ་ཐུབ་གི་སྟེང་ནས་བཤད་གི་མེད་གི། བླང་དོར་གི་ལྟ་བ་ཟིག་སོ་སོ་ཚུགས་ཐུབ་པ་ཟིག་ཆགས་ཆགས་མ་ཆགས་དེ་མཁས་པ་དང་བླུན་པོ་གི་དབྱེ་བ་འབྱེད་བྱེད་གཙོ་བོ་ཞིག་རེད། ད་སོ་སོ་ཅིག་ཤེས་བྱ་ཕྲན་ཚེགས་འདྲ་མི་འདྲ་ཅིག་ཤེས། ད་ཅིག་ཡོན་ཏན་ཅིག་ཟིག་ཤེས་ཡ། རྟགས་གསལ་འདྲ་བཏང་ཤེས། ཁས་ལེན་འདྲ་འཛིན་ཤེས་ཡ། བློ་འཛིན་སྐྱོར་སྦྱང་འོ་ཟིག་ཡོད་ནི། ཤེས་བྱ་ཙིག་ཟིག་ཡོད་རུང་ཤེས་བྱ་དེ་གི་གང་ཟག་དེ་རྒྱུད་སྨིན་ནི། ཤེས་བྱ་དེའི་གང་ཟག་གི་བླང་དོར་གི་ལྟ་བ་ཟིག་ཆགས་མ་ཐུབ་དུས། ད་ཁོ་ཤེས་བྱ་ཕྲན་ཚེགས་ཟིག་ཡོད་ནའང་མྱི་ཁེར་ཀ་བླུན་པོ་ཁྱེར་ན་བཀའ་ཁྲིད་ཟེར་རྒྱུ་དེའི་ར་སྐོར་དེའི་ནང་ནས་ཧར་ར་ལྡང་མི་ཐུབ་ཟེར། བླུན་པོ་ཁྱེར་ན་བཀའ་ཁྲིད་ཟེར་རྒྱུ་དེའི་དོན་དག་ཆི་ཟིག་རེད་ཟེར་ན། ཡིན་མིན་ཡག་བཙོག་བཟང་ངན་བྱ་བཞག་ཆི་ཟིག་གི་ཐད་ནས་ཡིན་ན་སོ་སོ་བསམ་གཞིག་ཟིག་དང་སོ་སོ་ལྟ་བ་ཟིག་ཅིག་ག་མེད་ད། གཅིག་གིས་གཅིག་རེད་ཟེར་དུས་དེ་ཁ་བཅུག་གཅིག་གིས་མ་རེད་ཟེར་ན་དེ་ཁ་བཅུག་ནི། ནམ་ཡིན་ན་རླུང་ལྟར་དུ་མྱི་ཟིག་གི་ཁ་ཉན་ནི་འགྱོ་རྒྱུ་མ་གཏོགས། ཐ་ན་ཅིག་བྱ་བ་ཟིག་གི་ཡག་བཙོག་ཟེར་རྒྱུ་མེད། མྱི་ཟིག་གི་བཟང་ངན་ཟེར་རྒྱུ་མེད། དེ་བཞིན་དུ་རིག་གཞུང་ཟིག་གི་ཅིག་འགྲིག་མི་འགྲིག་གཏན་ཚིགས་ཟིག་གི་ཡག་བཙོག་ཡ། ད་མདོར་ན་བྱ་བཞག་ཡོད་དོ་ཅོག་དེ་ཡིན་མིན་བཟང་ངན་གི་དབྱེ་འབྱེད་རྒྱུ་ཡོད་ཀ། དེའི་དབྱེ་འབྱེད་ཀྱི་བསམ་བློ་དེ་སོ་སོ་ཚུགས་ཐུབ་པ་ཟིག་ཆགས་རྒྱུ་ཧ་ལས་པ་གལ་ཆེན་པོ་རེད་གསུངས་ནི་རེད། དེ་ཚུགས་ཐུབ་པ་ཟིག་མ་ཆགས་བླུན་པོ་ཁྱེར་ན་བཀའ་ཁྲིད་ཡེད་བསྡད་ན། ད་ཁྱེར་ན་བཀའ་ཁྲིད་ཡེད་ན་ནམ་བཞིན་དུ་ཟེར་སྒྲོས་འབའ་ཞིག་གི་དབང་དུ་སོང་བསྡད་ན་དེ་བླུན་པོ་རེད་གསུངས་ནི་རེད། དེ་གི་བླུན་པོ་ཁྱེར་ན་བཀའ་ཁྲིད་མ་ཡེད་གསུང་གོ། ད་དེ་ཆི་ཟིག་རེད་ཟེར་ན། ནམ་རྒྱུན་དོན་དག་ཆི་ཟིག་ཡིན་ན་ནན་པོ་བྱས་བསམ་བློ་ཐོངས་གསུང་གོ། རང་གི་མི་ཚེ་གི་ལམ་གི་གདམ་ཁ་ཟེར་ན་འདྲ་གི། བྱ་བཞག་ཟེར་ན་ཆི་ཟིག་ཡིན་ན། དེ་སྐྱོན་ཡོད་གི་ན་ཡོན་ཏན་ཡོད་གི། འདིའི་ལམ་དེ་སོང་ན་ཡོན་ཏན་ཆེ་གི་ན་སྐྱོན་ཆེ་གི། ཆི་ཟིག་དགོས་གི། དེ་བླང་དོར་དེ་སོ་སོས་འབྱེད་རྒྱུ་གལ་ཆེ་གི། སོ་སོས་འབྱེད་རྒྱུ་གལ་ཆེ་གི་མི། གྲགས་སྐམ་ཨུ་ཅི་རྗེས་སུ་མི་འབྲང་བ་ཟེར་ན། ད་གཅིག་ཟིག་ན་ཧར་ཞོག་གི་མྱི་མང་ཟིག་གི་ཧ་ལས་པ་ཟིག་རེད་ཟེར་དུས་དེ་བཅུག་ཡང་མྱི་མང་ཟིག་གི་ད་དུང་ཁྱོད་ཟིག་ག་ཐག་གཏོར་མ་ཟིག་ག་མ་རེད་ཟེར་དུས་དེ་ཁ་ཉན། དེ་རིང་ནི་ཡིན་ན་མིན་གི་མྱི་མང་གི་གྲགས་པ་ཙམ་གི་རྗེས་སུ་འབྲངས་ནས། ལྟ་བ་ཆགས་མི་ཉན་གི། ལྟ་བ་ཟེར་རྒྱུ་དེ་སོ་སོའི་བླང་དོར་དབྱེ་འབྱེད་ཀྱི་བསམ་བློ་སོ་སོ་ཡོད་པའི་སྟེང་ནས། གཅིག་ན་གང་ཟག་སྒེར་གྱི་ཤེས་རྒྱུད་ཐ་ཚིག་བརྟན་པོ་ཟིག་དང་། གཉིས་ན་ཤེས་རབ་ཀྱི་ཚུགས་ཡག་པ་ཟིག་ཐུབ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར་ནི་རེད། དེའི་གལ་ཆེ་བའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། འཇིག་རྟེན་ཁམས་ན། ཉེས་སྐྱོན་སུ་ཡིས་ལག་པས་མི་སེལ་ལ་ཟེར་ནི་རེད། ཡོན་ཏན་སུས་ཀྱང་ཁ་རུ་མི་ལྡུག་པས་ཟེར་ནི་རེད། ཡོན་ཏན་ཟེར་གི་འདུག་རྒྱུ་དེ་གཅིག་གི་ཁ་ནང་འདི་རིགས་ཐོན་ཁྱེར་རུང་བུམ་པའི་ནང་ནས་བུམ་ཆུ་བླུག་བླུག་ཡེད་རྒྱུ་ཟིག་མིན་ཟེར་ནི་རེད། ཉེས་པ་ཟེར་གི་འདུག་རྒྱུ་དེ་གཅིག་གི་ཐོན་ཁྱེར་རུང་ལག་པ་གི་མགོ་ནས་འདི་རིགས་ལེན་རྒྱུ་ཟིག་མ་རེད་ཟེར་ནི་རེད། ཉེས་པ་ཟེར་གི་འདུག་རྒྱུ་དེ་རང་གི་བསམ་བློའི་ནང་ནས་སེལ་དགོས་རྒྱུ་ཟིག་རེད། ཡོན་ཏན་ཟེར་རྒྱུ་དེ་སོ་སོའི་འབད་འབུངས་དང་སྡུག་རུས་ལ་བརྟེན་ན་དེར་ཡོང་དགོས་རྒྱུ་ཟིག་རེད་ཟེར་ནི། དེས་ན་སློབ་སྦྱོང་ཟིག་ཡིན་ན་སློབ་སྦྱོང་གི་གནས་སྐབས། སློབ་སྦྱོང་གི་སྦྱང་བྱ་ཆི་ཟིག་ཡིན་ན་སོ་སོའི་འདམ་རྒྱག་ནོ་དེ་ཐ་ཚིག་བརྟན་པོ་ཟིག་གི་ངང་ནས་སྦྱངས་ན་འབྲས་བུ་ཡག་པ་ཟིག་ཡོང་ཟེར་ནི་རེད། ད་སྦྱང་བྱ་ལྟ་བུ་ཟིག་ན། ཡ་གཅིག་ཡག་གི་ཟེར་ན་དེ་སྦྱང་། གཅིག་ཡག་གི་ཟེར་ན་དེ་སྦྱང་། སྦྱང་བྱ་རེ་རེ་བརྗེས་ན་ཧར་ཚུར་ར་ཆེ་ནས་ན་བརྒྱུགས་ན། ད་ཧ་ལས་པ་ཟིག་ཐོན་ཡོང་རྒྱུ་ཟིག་མེད་ཟེར་ནི་རེད། ཤེས་བྱའི་སྡེ་ཚན་གང་དང་གང་ཡིན་ན་གཅིག་གི་ནང་ནས་ཐ་ཚིག་བརྟན་པོ་ཟིག་གི་འབད་པ་བརྒྱབ་ན་གཅིག་གི་ནང་ནས་གྲུབ་འབྲས་ལོན་ཟེར་ནི་རེད། དེ་བཞིན་དུ་ང་ཚོ་རབ་བྱུང་པ་ཡིན་ན་ནང་པ་སངས་རྒྱས་ཆོས་ཀྱི་མཚན་ཉིད་རིག་པ་རྩ་བར་གྱུར་པའི། དེ་དང་འབྲེལ་ནས་རིག་གཞུང་བ་སྦྱང་མཁན་དེ་གཙོ་བོ་དེའི་ནང་ནས་གྲུབ་འབྲས་ཨེ་ལོན་དེ་ན་འགྲིག་གི་ཟེར། དེ་བཞིན་དུ་ཁོ་གསོ་རིག་གི་ཆེད་ལས་སློབ་གླིང་ཟེར་ན་དེའི་ནང་ནས་ཁོས་ཆེད་དུ་གསོ་རིག་སྦྱང་དགོས་ན་གསོ་རིག་གི་གྲུབ་འབྲས་ཨེ་ལོན་དེ་ན་འགྲིག་གི་ཟེར། རྩིས་དངོས་རྫས་གསུམ་ཡིན་ན་དེ་དང་དེ་བཞིན་དུ་སོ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 འི་ད་འདམ་པའི་གི་ཤེས་ཡོན། ཆེད་ལས་ཟེར་ན་ཆོག་གི། ད་འདམ་པའི་གི་ལམ་དེ་ཐ་ཚིག་བརྟན་པོ་ཟིག་གི་ངང་ནས་སྦྱངས་ན་གྲུབ་འབྲས་ཡག་པ་ཟིག་ལོན་རྒྱུ་རེད་མ་གཏོགས། ད་ཅིག་ཤེས་ཡོན་འདི་ཟེར་ན་རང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 ་གི་དགེ་མཚན་བཤད་གི་འདུག་ན་མཐའ་ཡས་པ་རེད་ར། སྨན་གི་དགེ་མཚན་ཤོད་ད་ད་སྨན་འདྲ་འདྲ་ཟིག་འཇིག་རྟེན་ན་མེད་ནི་འདྲ་ཟིག་རེད། ཡ་དེ་བཞིན་དུ་ད་ནང་བསྟན་གི་དགེ་མཚན་ཤོད་ད་ད་ག་ནང་རེད། ནང་བཞིན་རེད། རྩོམ་རིག་གི་དགེ་མཚན་ཤོད་ད་དེ་མོ་ཟིག་རེད། ཤེས་ཡོན་ཆི་ཟིག་ཡིན་ན་དགེ་མཚན་སྣ་ཚོགས་བརྗོད་རྒྱུ་ཡོད་ཟིག་དགེ་མཚན་གཅིག་བརྗོད་དུས་ཡ་དེ་འཛིན་དགོས་གི་བསམ། གཅིག་དགེ་མཚན་གཅིག་བརྗོད་དུས་དེ་སྦྱང་དགོས་གི་བསམ་མ་དེ་གཅིག་ག་ཡག་པ་ཟིག་མི་ཡོང་ཟིག་ནི་རེད། ད་ཤེས་ཡོན་ཟེར་ན་ཁྱོད་ནང་པའི་ཆོས་གི་ནང་ང་སྦྱངས་ན། ཁྱོད་དེ་ཤེས་ཡོན་སྡེ་ཚན་གཞན་ཟིག་སྦྱངས་ན། ཁྱོད་མྱི་འདི་བརྩོན་འགྲུས་སྡུག་རུས་ཡོད། ཁྱོད་མྱི་འདི་བླང་དོར་དབྱེ་འབྱེད་ཀྱི་ཤེས་རབ་ལྡན་གི་ཐ་ཚིག་བརྟན་མཁན་ཟིག་ཡིན་ན་གང་གི་ནང་ནས་གྲུབ་འབྲས་ལོན་ཟིག་ཁྱོད་ཁྱེར་གི་ཐ་ཚིག་བརྟན་པོ་ཟིག་འདུག་མ་ཐུབ་ན། ཁྱོད་སྦྱང་བྱ་ཟིག་བརྗེས་ན་གི་ཁྱོད་ཁ་ནང་གཅིག་ག་བླུག་འོང་རྒྱུ་ཟིག་ཁྱོད་ཙི་མེད་ཟིག་ནི་རེད། དེ་བཞིན་དུ་ཁོར་ཡུག་ཡིན་ན་ཡང་ད་ག་རང་རེད། ད་སོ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 འི་ཐ་ཚིག་བརྟན་པོ་ཡི་སློབ་སྦྱོང་ཡེད་རྒྱུ་མ་གཏོགས། གྲགས་སྐམ་ཨུ་ཅི་རྗེས་སུ་འབྲངས་ན་གཅིག་ཟིག་ན་གཅིག་ཐོན་ནི་རེད་ཟེར་ན་དེ་བཅུག་ཡོན་ཏན་གཅིག་ཟིག་ཐོན་ནི་རེད་ཟེར་ན་ཁོས་དེ་སྦྱང་དགོས་གི་བསམ་མ་དེ་རེད། འགྱུར་ལྡོག་གི་ངང་ནས་སོང་ན། དེ་སློབ་སྦྱོང་གི་ལྟ་བ་དགའ་ཟིག་མ་རེད་ད་གསུངས་ནི་རེད། སྒྲུབ་པ་མཐར་སོན་ཅིག་འདོད་ན་འདུན་མ་སྣ་གཅིག་ལ་གཏོད་ཅིག་ཟེར་ན་དེ་ཆ་ག་གོ་དོན་གཅིག་རེད། ཆོས་གི་སྟེང་ནས་ཉམས་ལེན་ཡིན་ན་སྒྲུབ་པ་མཐར་སོན་པ་ཅིག་འདོད་ན་འདུན་མ་སྣ་ཁ་ཁེར་ཟིག་གཏོད་ཟེར་ནི་རེད། དེ་བཞིན་དུ་སློབ་སྦྱོང་ཡིན་ན་ཤེས་བྱའི་སྡེ་ཚན་གྲུབ་འབྲས་མཐར་སོན་པ་ཅིག་འདོད་ན་ཤེས་བྱའི་སྡེ་ཚན་རང་རང་གང་ལ་དགའ་ན་མོས་ན་སོ་སོས་གང་བདམས་ཡོད་ན་དེ་གི་ཤེས་བྱའི་སྡེ་ཚན་དེའི་ནང་ནས་གྲུབ་འབྲས་ཨེ་ལོན་དེ་ཟེར་ནི་རེད། དེ་མ་གཏོགས་མྱི་ཟིག་གི་མི་ཚེ་ཡུན་ཐུང་བ་རེད་ར། དངོས་གནས་དྲང་གནས་ཀྱི་མི་ཚེ་ཡུན་ཐུང་བ་རེད། འཛམ་གླིང་གི་ཤེས་བྱའི་རྣམ་གྲངས་མཐའ་མེད་པ་རེད། དེ་གཅིག་གི་ནང་ནས་གྲུབ་འབྲས་དགའ་ཟིག་ལོན་རྒྱུ་སྲིད་པ་དེ་ཡོད་གི་མོ། ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཟིག་ལོན་ན་དེ་སྲིད་པ་ཡོད་ནི་མ་རེད། གང་ཡང་མི་འཁྱོངས་རྒྱུའི་ཐོག་རྒྱག་ནི་རེད་དོ་གསུང་གོ་གི། ད་དེ་གུང་ཐང་རིན་པོ་ཆེའི་སློབ་གཉེར་གྱི་ལྟ་ཚུལ་དེ་རེད་ཨ། ལམ་པོ་ཆེར་ན་བཀའ་ཁྲིད་མ་བྱེད་ཨང་ཟེར།